བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ངག་དབང་ཟེར་གྱི་ཡོད། ཨ་ནི་དེ་རིང་ཨ་ནི་ངའི་ལབ་ཡས་ཀྱི་ཨ་ནི་སློབ་ཚན་འདི་ཨ་ནི་ག་རེ་ཆེད་དུ་ཡིན་ལབ་ན། ཨ་ནི་དེ་རིང་གི་དེང་དུས་ཀྱི་ཨ་ནི་དུས་ཚོད་འདི་ལ་ཨ་ནི་མི་མང་ཆེ་ལ་ཨ་ནི་སོ་སོའི་ཀུ་ཤུའི་ཀམ་པ་ནི། ཨེ་པལ་ཀམ་པ་ནི་གི་ཨ་ནི་ཅ་ལག་མང་པོ་ཡོད་པ་དང་། ཨ་ནི་སོ་སོའི་མོ་བཱིལ་ཡང་ཞེ་དྲག་སྣ་ཁ་མང་པོ་ཞེ་དྲག་ཡོད་པ་དང་། ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་སོ་སོའི་གཞས་ཀྱི་ཨ་ནི་ལྟད་མོ་དེ་མང་པོ་བླུག་དུས་ཙམ་པ་ལ་མང་ཆེ་གི་སོ་སོའི་ལ་གློག་ཀླད་ཀྱི་ཨ་ནི་ཀམ་པུ་ཊར་ཞེས་པ་དེ་ཡོད་དུས། ཡང་དེའི་ནང་ལོགས་གཞས་བླུག་ཡས་འདྲ་བོ་དང་དེ་ཚོ་ཁག་པོ་ཡོད་ཙང་། ཨ་ནི་དེ་རིང་གི་ཨ་ནི་དེའི་ནང་ལོགས་ལ་ལྟད་མོའི་གཞས་ཨ་ནི་སོ་སོའི་བླུག་སྟངས་དེའི་སྐོར་ལ་ཨ་ནི་ཞེས་མཁན་ཡིན། དང་པོ་དེ་འགོ་མ་བཙུགས་པའི་སྔོན་སུ་ཨ་ནི་སོ་སོ་ལ་ག་རེ་ག་རེ་དགོས་པ་དང་ག་རེ་ག་རེ་ཤེས་དགོས་དེ་ཨ་ནི་གལ་ཆེན་པོ་རེད་ལབ་ན། ཨ་ནི་སོ་སོའི་གི་ཁ་པར་ལག་ཐོག་ཁ་པར་འདྲ་བོ་དང་། ཨ་ནི་སོ་སོའི་ཨ་ནི་ལྟད་མོ་ལྟ་ཡས་ཀྱི་ཨ་ནི་ཨའི་པེཌ་ཞེས་པ་འདྲ་བོ་དང་། ཨ་ནི་PSP་འདྲ་བོ་དང་། ཨ་ནི་སོ་སོའི་ནང་དེང་སང་གི་གློག་ཀླད་ཀྱི་ཨ་ནི་འཕྲུལ་འཁོར་མང་པོ་ཞེ་དྲག་སླེབས་པ་དེ་ཚོ་ཚང་མ་ལ་ཨ་ནི་ནང་ལོགས་ལ་གཞས་དེ་བླུག་དུས་གཞས་དེ་ཨ་ནི་ཁོ་རང་ནང་ལོགས་ལ་ཨ་ནི་སྣ་ཁ་མང་པོ་རེད། གཞས་གཅིག་ཡིན་པ་དང་ཁོ་རང་གི་བར་ལ་ཨ་ནི་དབྱེ་བ་ཁོ་རང་ལ་དབྱེ་བ་མང་པོ་རེད། དཔེར་ན་ཆ་བཞག་ན་ཨ་ནི་ང་ཚོས་ཨ་ནི་ནོ་ཀི་ཡ་ཞེས་པའི་ཨ་ནི་ལག་ཐོག་ཁ་པར་དེ་ནང་ལོགས་ལྟད་མོ་བླུག་རྒྱུ་དེ་ཨ་ནི་ཨེ་པལ་ཀམ་པ་ནི་གི་ཨ་ནི་ཨའི་པེཌ་དང་ཨའི་ཕོན་དེ་ཚོ་ནང་ལྟད་མོ་དེ་རང་འཇགས་ཕར་བླུག་ཡིན་ན་དེ་ཆ་ཆ་རྐྱང་རྡོག་རྡོག་བར་ཕར་འཁྱེར་ན་དེའི་ནང་ལོགས་ལ་ལྟ་ཐུབ་མ་རེད། དཔེར་ན་ཆ་བཞག་ན་ང་ཚོས་ལུག་གི་ཟ་ཡ་གི་རྩི་ཤིང་དེ་ཚོ་ཨ་ནི་མི་ཡིས་ཆ་ཆ་རྐྱང་ཟ་ཐུབ་ཡིན་ན་ཟ་ཐུབ་མ་རེད། གང་ཡིན་ན་ཁོ་རང་རྩི་ཤིང་གཅིག་པ་རེད། དཔེར་ན་ཆ་བཞག་ན་པད་ཚལ་དེ་ཚོ་ལུག་གིས་ཟ་བ་དང་མི་ལ་པད་ཚལ་རྩྭ་འདྲ་བོ་དང་དེ་ཚོ་འདྲ་ལམ་སང་འདྲ་སྤྲད་པ་ཡིན་ན་མི་ན་བ་འདྲ་བོ་དང་འདྲ་ཞིག་དེ་བཙོས་འདྲ་བོ་བྱས་ན་མི་ཏག་ཏག་ཞིག་རེད། དཔེར་ན་འོ་འདི་གཅིག་པ་དང་ཨ་ནི་ཁོ་རང་རང་ལ་ཨ་ནི་ཁྱད་ཆོས་མང་པོ་མང་པོ་རེད། པད་ཚལ་དེ་ལ་ཆ་བཞག་ན་པད་ཚལ་མ་ཚོས་པ་འདྲ་བོ་དང་ཚོས་པ་བྱས་པ་དང་། ནི་པད་ཚལ་ཡིན་པ་དང་ཁོ་རང་ལ་ཁྱད་ཆོས་མང་པོ་དེ་ཡིན་ཙང་ཨ་ནི་དེའི་ནང་ལོགས་ལ་ཁོ་ང་ཚོ་གློག་ཀླད་ནང་ལོགས་ལ་ཨ་ནི་འདི་ཚོ་ལ་ག་རེ་ཞིག་ལབ་ན་ཕོར་མེཊ་ལབ་ནི་ཁོ་རང་གི་རྐུབ་ཀྱི་བར་ལ་ཁོ་རང་གི་ཨ་ནི་ཆ་ཤས་ག་རེ་ཡོད་མེད་ཨ་ནི་འདི་ཤེས་ཀྱི། དཔེར་ན་ཆ་བཞག་ན་པར་ནང་ལོགས་ལ་JPEG། GIF། ཨ་ནི་PDF་འདྲ་བོ་དང་འདི་ཤེས་མང་པོ་རེད། ཨ་ནི་དེ་དང་ཨ་ནི་ལྟད་མོ་ནང་ལོགས་ལ་AVI་བྱས། ཨ་ནི་དེ་ནི་FLV་བྱས། ཨ་ནི་དེ་ནི་MPEG་བྱས། འདི་བཞིན་མང་པོ་ཞེ་དྲག་ཡོད་རེད། འོ་འདི་ཚང་མ་ཨ་ནི་ཁྱད་ཆོས་ལྟད་མོ་ཡིན་པ་དང་ཁོ་རང་ནང་ལོགས་ལ་ཁོ་རང་གི་བར་ཊའིབ་ལ་དེ་ཁྱད་ཆོས་ལོགས་ཀ་ལོགས་ཀ་རེད། ཨ་ནི་དེ་ཨ་ནི་བཀའ་མོལ་བྱས་སོ་སོའི་ལག་ཐོག་ཁ་པར་ཅིག་ནང་ལྟད་མོ་ཅིག་བླུག་ཡ་ལྟད་མོ་དེ་ཨ་ནི་ཁོའི་རྐུབ་ལ་ཁྱད་ཆོས་ག་རེ་འདུག་ལྟ་ཡ་དེ་ལ་ཨ་ནི་དཔེར་ན་ཆ་བཞག་ན་ངའི་དེ་ལ་ལྟ་དུས་ཙམ་པ་ལ་ངའི་དེ་པར་རེད། དེ་པར་ཡིན་པའི་སྐབས་སུ་རྐུབ་དེ་ལ་ཚེག་JPG་ལ་དེ་ཁོ་རང་གི་ཁྱད་ཆོས་ག་རེ་ཡིན་མིན་ཨ་ནི་འོ་དེ་ཧ་གོ་རེད། ཨ་ནི་དེ་གཉིས་ཀ་པར་ཡིན་པ་ཁྱེད་རང་ཚོས་དེ་ཧ་གོ་གི་ཡོད་ཤག་རེད། དེ་དང་དེ་གཉིས་ཀ་པར་རེད། པར་ཡིན་པའི་སྐབས་སུ་ཡིན་ནའི་ཁོ་རང་གི་རྐུབ་ལ་མིང་དེ་ལ་ཟེར་ན་གཅིག་ལ་ཚེག་GIF་འདྲ་བོ་ཟེར་བ་དང་གཅིག་ལ་ཚེག་JPEG་ལ། པར་གཉིས་ཀ་པར་ཡིན་པ་དང་ཁོ་རང་ཁྱད་ཆོས་ལོགས་རེད། དེ་ཡིན་ཙང་ནི་གལ་སྲིད་ལྟད་མོ་བླུག་དུས་ཙམ་པ་ལ་ཁྱེད་རང་གི་ལག་ཐོག་ཁ་པར་གྱི་ནི་ནང་ལོགས་ལ་ལྟད་མོ་ག་རེ་ཁོ་རང་གིས་ཁས་ལེན་གྱི་ཡོད་པ་དེ་ནི་ཁྱེད་རང་གིས་མཁྱེན་གྱི་ཡོད་ས་རེད། དེ་ལྟ་དུས་ཙམ་པ་ཨ་ནི་གཉིས་པ་དེ་ལ་ང་ཚོ་ག་རེ་དགོས་རེད་ལབ་ན། ཨ་ནི་ནང་ལོགས་ལ་Program Any Video Converter་ཞེས་པ་དེ་བེད་སྤྱོད་བཏང་ན་ཡག་པོ་རེད། དེ་མ་ཟད་དེ་ནི་དེང་སང་འདི་ནང་བི་ཌི་ཡོ་ནི་ཀོན་ཝར་ལབ་ནི་ད་ལྟ་ལྟད་མོ་ཡོད་པ་དེ་ཁོ་རང་འགྱུར་བ་བཏང་མཁན་དེ་ཞེ་པོ་རེད། འགྱུར་བ་བཏང་ཡ་དེང་སང་ནི་པྲོ་གྲམ་མང་པོ་ཞེ་དྲག་ཡོད་རེད། ད་དེང་སང་གི་ཡང་དུས་ཚོད་ནི་ཡིན་ནའི་Any Video Converter་ཞེས་པ་དེ་ནི་ཁོ་རང་པེ་ཤ་སྤྲད་མི་དགོས་པ་འདྲ་བོ་དང་ལས་ཀ་བྱེད་དུས་ཙམ་པར་སྟབས་བདེ་བ་བྱས་ནི། སོ་སོའི་གློག་ཀླད་ག་བ་སོ་སོའི་གྲོགས་པོ་དང་སུ་ལ་སྤྲད་ནའི་ཁོ་རང་རང་ནི་པེ་ཤ་ཅི་མ་སྤྲད་པ་བྱས་ནི་པྲོ་གྲམ་དེ་རེད། དེ་ཡིན་ཙང་ནི་གལ་སྲིད་ཁྱེད་རང་གིས་ནི་པྲོ་གྲམ་དེ་བླུགས་ཚར་ནས་ནི་པྲོ་གྲམ་དེ་ཁ་ཕྱེ་དགོས་སུ་ནི་ཁོ་རང་གི་ཁྱད་ཆོས་ཨེ་འདྲས་ལམ་སང་སླེབས་མ་ཐག་ཨེ་འདྲས་ཅིག་ཐོན་གྱི་རེད་ཁོ་རང་རང་གི། ནི་དེ་ཡིན་ཙང་དང་པོ་དེ་ལ་ཁྱེད་རང་བི་ཌི་ཡོ་Add Video་ཞེས་པ་དེ་ལ་ནི་ནང་ལོགས་བི་ཌི་ཡོ་བླུག་ཡས་དེ་ལ་སླེབས་དུས་ཙམ་པ་ལ་ཁོ་རང་གིས་ཨ་ནི་ཁྱེད་རང་གི་བི་ཌི་ཡོ་ད་ལྟ་བརྗེ་པོ་བླུག་ཡས་དེ་ག་པར་བཞག་ཡོད་ཟེར་ནས་གསུང་གི་རེད། ཞེས་ཨ་ནི་གསུང་བའི་སྐབས་སུ་ཨ་ནི་ཁྱེད་རང་གི་བི་ཌི་ཡོ་ག་པར་ཡོད་པ་དེ་ནི་ཁོ་རང་གིས་ ས་ཆ་ཏག་ཏག་དེ་ཁོ་རང་རང་ལ་ཨ་ནི་ལབ་ཐུབ་ན་ཏག་ཏག་རེད། དེ་ཡིན་ཙང་ཨ་ནི་ཁྱེད་རང་གི་བི་ཌིའོ་འདི་ག་པར་བཞག་མེད་ལ་འགྲོ། དཔེར་ན་ཆ་བཞག་ངའི་ནང་ལ་ཌའུན་ལོཌ་བྱས་པའི་དེ་ནང་ལ་བི་ཌིའོ་མང་པོ་རེད། དེ་ཡིན་ཙང་གལ་སྲིད་ངས་ཀྱི་བི་ཌིའོ་ཅིག་ཀོན་ཝར་ཊི་བྱས་པ་ཡི་གི་ཆ་བཞག་ན་ཨ་ནི་བི་ཌིའོ་དེ་འདྲ་འགྲོ་ཡི་ནི་གཏམ་མ་བྱེད། དེ་ནི་ཁྱེད་རང་གི་བི་ཌིའོ་དེ་བདམས་ཚར་བ་དང་ཨོ་པན་ལེམ། ཨོ་པན་ལེམ་ཚར་བ་དང་ཁོ་རང་གི་ཨ་ནི་དེ་ནང་ལོགས་ལ་ཊིག་རྟགས་བརྒྱབ་ནས་ཨ་ནི་ཁོ་རང་གི་སྔོན་པོ་ཞིག་འདི་གལ་སྲིད་དེར་ཊིག་རྟགས་བརྒྱབ་མེད་ན་ཁྱེད་རང་གི་ཨ་ནི་དེ་བི་ཌིའོ་དེ་བརྗེ་པོ་ལོག་ཐུབ་མ་རེད། དེ་ཡིན་ཙང་ཊིག་རྟགས་བརྒྱབ་པ་དེ་དྲན་པ་མ་བརྗེད་པ་བྱེད། ཨ་ནི་དེ་ནས་དེའི་ནང་ལོགས་ལ་ཕི་ཟུར་དེ་ལ་ཨའུཊ་པུཊ་པོ་རོ་ཕའིལ་ཞེས་པའི་གི་ཨ་ནི་དེའི་ནང་ལོགས་ལ་གདམ་ག་ཞེ་དྲག་མང་པོ་ཡོད་རེད། དེ་མར་ཐོན་པའི་སྐབས་སུ། གདམ་ག་འདི་ནང་ལོགས་ལ་ངས་དངོས་ཞུས་པའི་སྐབས་སུ་ཅིག་ཀྱང་རང་རང་ལ་ནི་ཁྱད་ཆོས་རེ་རེ་ཡོད་རེད། ཁོ་རང་གི་ཨ་ནི་ཁྱད་ཆོས་དེ་རྐུབ་ལ་དེ་ཟུར་ལ་མིང་བྲིས་ཡོད་རེད། MPEG AVI WAV ཞེས་ནས། འདི་བི་ཌིའོ་འདི་ག་བ་ལ་བསྒྱུར་རེད་ཞེས་ནས་ཁོ་རང་སྐད་ཆ་དྲིས་པའི་སྐབས་སུ་ཁྱེད་རང་གི་གལ་སྲིད་མོ་བཱའིལ་མང་ཆེ་བའི་གི་ཁྱད་ཆོས་ད་ག་རང་རེད། ཌོཊ་ MP4 ལ་ནོ་ཀི་ཡ་ཞེས་ནས་རེད། ཨེ་པལ་ཡིན་ནའི་དེ་ཡང་བི་ཌིའོ་དེ་འགྲོ་རེད། དེ་ཡིན་ཙང་དེ་མོ་བཱའིལ་ནང་ལོགས་ཡིན་ན་དེ་བདམས། དེ་བདམས་ཚར་བ་དང་ཁྱེད་རང་གི་ཀོན་ཝར་ཊི་བྱེད་པའི་དེ་སླེབས་ན་ཁོ་རང་རང་གི་དུས་ཚོད་ལ་བརྒྱ་ཆ་བབས་པའི་དེ་འགྲོ་རེད། གལ་སྲིད་ཁྱེད་རང་འདི་ཀོན་ཝར་ཊི་བྱས་ཚར་བའི་སྐབས་སུ་ནོ་ཀི་ཡ་འདྲ་བོ་དང་འདི་ཡིན་ན་ཁྱེད་རང་རང་གི་འདི་ག་བ་ལ་ཡོད་པའི་དེ་ཁོ་རང་གི་འདི་ཚར་བ་དང་སྟོན་གྱི་རེད། འོ་འདི་སྟོན་ཚར་བ་དང་ཁྱེད་རང་གི་ཕར་འཐེན་ན་ནོ་ཀི་ཡ་གི་ཁ་ཕྱེ་རྒྱུ་ཡི་ཁོ་རང་རང་གི་ཕོལ་ཌར་དེ་ནང་ལ་འཐེན་ན་ཁོ་རང་རང་འགྲོ་གི་རེད། དེ་མ་ཟད་ཁྱེད་རང་སེམས་ནང་བཞག་ཡ་གཅིག་ག་རེ་ཡིན་ལབ་ན། ཨེ་པལ་གྱི་ཅ་ལག་ཅིག་ཆ་བཞག་ན་ཨེ་པལ་གྱི་ཀམ་པ་ནི་གི་ཅ་ལག་དེ་ལ་ཨ་ནི་ཁྱེད་རང་གི་ནོ་ཀི་ཡ་དང་རྦད་ཁ་ཁ་ཞེ་དྲག་རེད། ཁོ་རང་གི་ནང་ལོགས་ལས་ཀ་བྱེད་སྟངས་དང་ཁོ་རང་གི་གཞས་བླུག་སྟངས་ཚང་མ་ཁ་ཁ་རེད། ཁྱེད་རང་གི་ཨེ་པལ་གྱི་ཀམ་པུ་ཊར་ཅིག་ཡོད་ན་ཁྱེད་རང་ལ་ཨ་ནི་བླུག་ཡས་དེ་ལ་ཨ་ནི་ཨའི་ཊུན་ཞེས་པ་ཅིག་དགོས་རེད། ཨའི་ཊུན་ཞེས་པ་དེ་ནི་ཁྱེད་རང་གི་ཨེ་པལ་ཅ་ལག་ག་རེ་བརྒྱུད་ཡོད་པ་ཡིན་ན་ཡང་དེ་ན་གཞས་བླུག་ཡས་རེད་དང་བི་ཌིའོ་བླུག་ཡས་ཚང་མ་ཨའི་ཊུན་ཞེས་པའི་པྲོ་གྲམ་དེ་ནང་ལོགས་ལ་བརྒྱུད་ནས་ཁྱེད་རང་བླུག་ཡས་རེད། དེ་མ་ཟད་ཨ་ནི་གལ་སྲིད་སོ་སོ་ལ་ཨ་ནི་ཨེ་པལ་ལེབ་ཊོབ་ཡོད་ན་ཡང་ཨའི་ཊུན་ཚང་མ་བླུགས་ཚར་བ་རེད། གལ་སྲིད་ཁྱེད་རང་ལ་ཝིན་ཌོ་དང་འདི་ལེབ་ཊོབ་ཡོད་ན་ཁྱེད་རང་རང་གི་བླུག་ཆ་ཤས་རེད། ད་དེ་ང་ཚོས་འདི་བི་ཌིའོ་འདི་ཚར་བ་དང་ཨ་ནི་ཁྱེད་རང་གིས་འདི་བི་ཌིའོ་ཀོན་ཝར་ཊི་བྱས་ཚར་བ་དང་ཁོ་རང་གིས་སྐད་ཆ་དྲིས་ཀྱི་རེད། ཁྱེད་རང་ཨ་ནི་ཨའུཊ་པུཊ་མང་པོ་ཡག་པོ་འདོན་ཆེད་དུ་ཨ་ནི་ཁྱེད་རང་འདི་ཨབ་གྲེ་ཌི་བྱས་ཡིན་པས་ཟེར་ནས་པྲོ་ཌག་འདི་ཨ་ནི་ཁྱེད་རང་གིས་འདི་ཉོས་ཡིན་པས་ཟེར་ནས་གསུང་གི་རེད། དེ་ཡིན་ན་ཁྱེད་རང་གིས་དེ་ལ་མི་དགོས་ཞེས་པའི་དེ་སླེབས་ན་མི་དགོས་ཐུགས་རྗེ་གནང་ཞེས་སླེབས་ན་ཨ་ནི་ཁོ་རང་གིས་ད་ལྟ་ལྟད་མོ་དེ་ཀོན་ཝར་ཊི་བྱེད་དགོས་དེ་ལ་འགྱུར་གྱི་རེད། འགྱུར་བའི་རྗེས་སུ་ཁྱེད་རང་གི་དེང་གི་མིང་འདི་ད་ག་རང་རེད། Feel so close ལ། ད་ག་རང་དེ་ལ་ཡོད་པ་དང་ཁྱེད་རང་གི་འདིའི་ཕོར་མེཊ་དེ་ཅིག་ལྟ་བ་ཡིན་ན་དེ་ལ་ལག་པ་གཡས་པ་གི་ལེམ་ཀི་ལིག་བྱས། དེ་ནས་པྲོ་པར་ཊིས་ནང་འགྲོ་བའི་སྐབས་སུ་ཁོ་རང་གི་ཁྱད་ཆོས་ད་ག་རང་ལ་ཐོན་གྱི་རེད། ཊའིབ་ཞེས་པ་ཌོཊ་ MP4 ལ། ད་ག་རང་དེ་ཨ་ནི་དེང་སང་མོ་བཱའིལ་འདྲ་བོ་དང་ཁ་ནང་ད་ག་རང་འགྲོ་རེད། དེ་ཡིན་ཙང་ད་ལྟ་སློབ་ཚན་དེ་ཨ་ནི་ད་ག་རང་ཡིན། གལ་སྲིད་ཁྱེད་རང་ཨ་ནི་མུ་མཐུད་ནས་སློབ་ཚན་གཞན་པ་ལྟ་མཁན་ཚོ་ནི་ངའི་ཝེབ་སའིཊ་ད་ག་རང་ནང་ཨ་ནི་ཁྱེད་རང་གི་གཉིས་རེད། དེ་དང་ཐུགས་རྗེ་གནང་།